ད་རེས་ཉེ་ཆར་ཧ་མ་སི་སྒྲིག་འཛུགས་ཀྱིས་ཨི་སི་རལ་གྱི་ཐོག་ལ་གློ་བུར་གཏོར་རྒོལ་འདིའི་ཐོག་ལ་མངའ་ཁུལ་གྱི་རྒྱལ་ཁབ་མང་པོ་ཞིག་ཡ་མཚན་སྐྱེ་གཞིར་གྱུར་ཡོད་ཀྱང་། ཨི་རན་གྱིས་ཧ་མ་སི་གི་དྲག་རྒོལ་འདི་ལ་མོས་མཐུན་བྱས་ཡོད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དཀྱིལ་ཤར་མངའ་ཁུལ་གྱི་གནད་དོན་ཐོག་ལ་ཉམས་ཞིབ་པ་ལི་ན་ཁ་ཐེབ་ཀྱིས་བརྗོད་དོན། Iran has been for ཨི་རན་གྱིས་འདས་པའི་ལོ་མང་གི་རིང་ལ་འགྲོ་གྲོན་དང་དྲག་པོའི་སྦྱོང་བརྡར་དང་ད་ག་ནང་བཞིན་དྲག་ཆས་གོ་མཚོན་བརྒྱུད་ནས་ཧ་མ་སི་ལ་རྒྱབ་སྐྱོར་གྱི་རོགས་རམ་བྱས་ཡོད་རེད། ཧ་མ་སི་དང་ཧེ་ཟ་བུ་ལ། ཨི་སི་ལ་མིག་ཇི་ཧад ལྟ་བུས་དམག་འཐབ་བྱེད་རྒྱུའི་ཐག་གཅོད་འདི་ཚོ་ཨི་རན་གྱི་མོས་མཐུན་གྱི་ཐོག་ནས་བྱས་ཡོད་ཀྱི་རེད། ཡིན་ན་ཡང་ད་ལྟའི་གཏོར་རྒོལ་འདི་ཚོ་ཨི་རན་གྱི་བཀོད་ཁྱབ་འོག་ལ་ཡིན་པ་བརྗོད་ཐུབ་ཀྱི་མ་རེད། Saying that Iran ordered these groups to do these attacks. ཨི་རན་གྱིས་ད་རེས་ཧ་མ་སི་སྒྲིག་འཛུགས་ཀྱི་གཏོར་རྒོལ་འདི་ནི་འགོག་རྒོལ་གྱི་ལས་འགུལ་ཞིག་གི་ངོ་བོ་མཚོན་གྱི་ཡོད་རེད་ཅེས་བརྗོད་པ་ལས། གནས་ཚུལ་འདིའི་ནང་ལ་ཁོང་ཚོ་ཐེ་གཏོགས་ཡོད་པ་ངོས་ལེན་བྱེད་ཀྱི་མེད་པ་རེད། ཨི་སི་རལ་གྱི་སྲིད་འཛིན་ཨའི་སིག་ཧར་ཛོག་གིས་ཨི་རན་གྱི་ནང་ལ་རྟེན་གཞི་བྱས་པའི་ངན་པའི་མཐུན་ཚོགས་ཤིག་གི་ཐོག་ལ་ཉེས་འཛུགས་གནང་གི་ཡོད་ཀྱང་། ཨི་སི་རལ་གྱི་གཞུང་འབྲེལ་མི་སྣ་ཁག་གིས་ཀྱང་ད་རེས་ཀྱི་གཏོར་རྒོལ་འདི་ཨི་རན་གྱིས་ཐད་ཀར་བཀོད་ཁྱབ་བཏང་བ་ཞིག་ཡིན་པའི་ཁུངས་སྐྱེལ་དཔང་རྟགས་མི་འདུག་ཅེས་གསུང་གི་ཡོད་པ་རེད། This is an operation ཁ་ལིད་ཨེན་གིན་ཌེ་གིས་བརྗོད་དོན། ད་རེས་ཀྱི་གཏོར་རྒོལ་འདི་པེ་ལི་སི་ཐན་གྱི་སྒྲིག་འཛུགས་ཤིག་གིས་པེ་ལི་སི་ཐན་རང་གི་དོན་དུ་བྱས་པ་ཞིག་རེད། ཧ་མ་སི་སྒྲིག་འཛུགས་འདི་ནི་ཨི་རན་གཞུང་གི་ངོ་ཚབ་བྱས་ཏེ་ལས་འགུལ་སྤེལ་མཁན་ཞིག་མ་རེད། ཡིན་ན་ཡང་ཁོང་ཚོའི་དབར་ལ་མཐུན་ཕྱོགས་ཀྱི་འབྲེལ་བ་ཡོད་སྲིད་པ་རེད། Convergences of interests. ཨི་སི་རལ་དང་པེ་ལི་སི་ཐན་གྱི་དབར་ལ་འཐབ་འཁྲུག་འདི་བསྐྱར་དུ་ཇེ་ཆེར་འགྲོ་རྐྱེན་འདིའི་ནང་ལ་ཨི་རན་གྱི་འབྲེལ་བ་གང་འདྲ་ཞིག་ཡོད་མིན་གྱི་ཐད་ལ། དཀྱིལ་ཤར་མངའ་ཁུལ་གྱི་ས་ཁམས་སྲིད་དོན་གྱི་གནས་སྟངས་ལ་འགྱུར་བ་མགྱོགས་མྱུར་འགྲོ་བཞིན་པ་འདི་དང་འབྲེལ་བ་ཡོད་སྲིད་པ་དང་། ཉེ་ཆར་ཨ་མི་རི་ཀའི་གཞུང་གི་རྒྱབ་སྐྱོར་གྱི་འོག་སའུ་ཏི་ཨ་རི་བི་ཡ་དང་ཨི་སི་རལ་གྱི་ཕྱི་འབྲེལ་འབྲེལ་ལམ་བསྐྱར་གསོ་བྱ་ཐབས་ཀྱི་འབད་བརྩོན་བྱེད་བཞིན་པའི་གྲོས་མོལ་འདི་དག་གི་ནང་ལ། པེ་ལི་སི་ཐན་རྒྱལ་ནང་དུ་ཧ་མ་སི་གི་ཁ་གཏད་པེ་ལི་སི་ཐན་འཛིན་སྐྱོང་སྒྲིག་འཛུགས་ཀྱིས་མཉམ་ཞུགས་བྱེད་བཞིན་པ་རེད། The deal involved Saudi Arabia talking to སའུ་ཏི་ཨ་རི་བི་ཡས་པེ་ལི་སི་ཐན་འཛིན་སྐྱོང་སྒྲིག་འཛུགས་དང་མཉམ་དུ་གྲོས་མོལ་བྱེད་ཀྱི་ཡོད་ཙང་། ཧ་མ་སི་སྒྲིག་འཛུགས་ཀྱིས་ཀྱང་ཨི་སི་རལ་དང་པེ་ལི་སི་ཐན་གྱི་དབར་ལ་འཐབ་འཁྲུག་འདི་ལ་མཐའ་མའི་ཐག་གཅོད་ག་འདྲ་ཞིག་བྱུང་ཀྱང་། འདིའི་ནང་ལ་ཧ་མ་སི་གི་ཐེ་གཏོགས་ཡོད་པ་ཞིག་དགོས་པའི་ཚོར་སྣང་ཆེན་པོ་ཞིག་བྱུང་ཡོད་རེད། དེ་འདྲ་ཡིན་ཙང་ས་ཁམས་སྲིད་དོན་གྱི་འགྱུར་འགྲོས་གནས་སྟངས་ཤིག་གི་ནང་ལ། ཧ་མ་སི་དང་དེ་ལ་རྒྱབ་སྐྱོར་བྱེད་མཁན་ཨི་རན་གྱིས་ཀྱང་རང་གི་སྲིད་དོན་གྱི་དགོས་འདུན་འདི་དག་གསལ་སྟོན་བྱེད་འདོད་ཡོད་རེད། The political agenda. དེའི་བར་ན་ཨི་རན་གྱིས་ནུབ་ཕྱོགས་པ་དང་མཉམ་དུ་2015འི་ཨི་རན་གྱི་རྡུལ་ཕྲན་ལས་གཞིའི་ཐོག་ལ་གྲོས་མོལ་འདི་དག་བསྐྱར་གསོ་བྱ་ཐབས་བྱེད་བཞིན་པ་འདི་དག་ལ་གནས་སྐབས་རིང་ལ་འགོག་རྐྱེན་ཞིག་འཕྲད་ཡོད་པ་རེད། མཐའ་དོན་དུ་ལི་ན་ཁ་ཐེབ་ཀྱིས་ཨ་མི་རི་ཀའི་གཞུང་གིས་ཨི་རན་གྱི་ཐོག་ལ་སྲིད་བྱུས་འདི་ལ་བསྐྱར་ཞིབ་གནང་དགོས་པའི་དུས་སྐབས་ཤིག་རེད་ཅེས་གསུངས་ཡོད་པ་རེད། US foreign policy has focused ཨ་མི་རི་ཀའི་ཕྱི་འབྲེལ་སྲིད་བྱུས་འདིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གནད་དོན་གྱི་ཐོག་ལ་དོ་སྣང་གཙོ་བཟུང་བྱས་ནས། མངའ་ཁུལ་གྱི་ནང་ལ་ཨི་རན་གྱི་ཐེ་གཏོགས་མེད་པར་ཟུར་འདོན་བྱ་ཐབས་བྱས་ཡོད་རེད། ངའི་བསམ་ཚུལ་བྱས་ན། ད་ཆ་མངའ་ཁུལ་གྱི་ནང་ལ་ཨི་རན་གྱི་འགན་འཁུར་གནས་བབ་དེ་ཨ་མི་རི་ཀའི་སྲིད་བྱུས་ཀྱི་སྙིང་དོན་ཞིག་ཏུ་འགྱུར་དགོས་ཀྱི་རེད། དེ་ལྟར་ན་ཡང་རེས་གཟའ་ཉི་མའི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས་ད་རེས་ཧ་མ་སི་སྒྲིག་འཛུགས་ཀྱི་གཏོར་རྒོལ་འདིའི་ནང་ལ་ཨི་རན་གྱི་ཐད་ཀར་ཐེ་གཏོགས་འབྲེལ་བ་ཡོད་པའི་ཁུངས་སྐྱེལ་དཔང་རྟགས་ཤིག་ད་ལྟ་ཤེས་རྟོགས་མ་བྱུང་ཞེས་གསུངས་ཡོད་པ་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་ཨི་ཟི་རལ་གྱི་སྲིད་བློན་སྐུ་ཞབས་བེན་ཇ་མིན་ནེ་ཐན་ཡ་ཧུ་གིས། ཨི་ཟི་རལ་གྱིས་ད་རེས་ཀྱི་གནས་ཚུལ་འདི་ལ་བརྡ་ལན་བྱེད་ཚུལ་དེ་ཡིས་དཀྱིལ་ཤར་མངའ་ཁུལ་ལ་འགྱུར་ལྡོག་ཞིག་གཏོང་གི་རེད་ཅེས་གསུངས་ཡོད་ཀྱང་། དེའི་གོ་དོན་ཇི་ཡིན་ཞིབ་ཕྲ་ཞིག་གསལ་བཤད་གནང་མེད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།